རྣམ་པ་ལྷན་རྒྱས་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བསམ་གྲུབ་ཡིན། ཨོ་སི་ཀྲེ་ལི་ཡ་ནས་ལབ་ཡོད། ད་ལྟ་བར་དུ་གཟིགས་གཟིགས་གནང་མཁན་ཚང་མ་ལོ་ཐུགས་རྗེ་ཆེ། གསར་པ་ཡིན་པ་ཡིན་ན་ཁོ་ཚོས་སབ་སི་ཀ་རའིབ་བྱེད་རོགས་བྱེད། འདི་བྱས་པ་ན་རྒྱུན་ལྡན་གྱི་ངའི་བརྙན་ཐུང་ག་རེ་བཏོན་པ་ཡིན་ན་ཆ་ཚང་ཁྱོད་རང་ཚོ་ལ་ཨབ་ཌེ་ཊི་འདྲ་ཅིག་རག་འགྲོ་ར། ཨ་ནི་ད་ད་རིང་གི་བརྙན་ཐུང་འདི་འདྲ་ཆ་བཞག་ན་དཔེ་གལ་ཆེན་པོ་འདྲ་ཆགས་བསྡད་ཡོད། གང་ཡིན་ཟེར་ན་འདི་མི་གཅིག་གཉིས་ཀྱི་རེ་བ་སྐྱོན་སྐྱོན་འདྲ་མཁན་མ་རེད། མི་ད་ང་ཚོ་སབ་སི་ཀ་རའི་བར་ངེད་ཀྱི་ཡུ་ཊུབ་སབ་སི་ཀ་རའིབ་བྱེད་མཁན་གྱི་མི་དེ་ཚོས་ཀྱིས་ང་ལ་རེ་བ་སྐྱོན་བྱས། ད་དེ་དུས་ཚོད་རྒྱུན་རིང་པོ་འདྲ་ཕྱིན་སྟེ། ཡིན་ནའི་ད་ད་ལྟ་ངས་བཤད་བཞག་ན་ཡག་པོ་འདུག་བསམས། གང་ཡིན་ཟེར་ན་ད་དེ་དྲི་བ་དང་དྲི་བ་ལབ་ན་རེད། ད་དེ་ལམ་སྟོན་ལབ་ན་རེད། དེ་འདྲའི་འདྲ་ཅིག་ལ་ད་ངེད་ཀྱི་ཁ་ལོར་ད་དྲི་བ་ལ་ལན་རྒྱག་པ་འདྲ་ཞིག་དང་། ཨ་ནི་ངས་ཁྱོད་ཚོ་ལ་ཧ་མ་གོ་མཁན་རིགས་འདྲ་ཡིན་པ་ཡིན་ན་དེ་ཚོ་ལ་ལམ་སྟོན་འདྲ་ཅིག་ཆགས་བསྡད་ཡོད། བརྙན་ཐུང་དེ་འགོ་ནས་མཐའ་མ་བར་དུ་ཚང་མ་གཟིགས་རོགས་བྱེད། གལ་སྲིད་ཁྱོད་རང་ཚོ་ལ་མུ་མཐུད་ནས་དྲི་བ་དང་འདི་དང་འབྲེལ་བའི་གི་དྲི་བ་དང་སོ་སོ་དོགས་པ་འདྲ་ཡོད་པ་ཡིན་ན་ཚང་མ་ཀོ་མེན་ཊི་སེག་ཤན་ལ་བྲིས་བཞག་ད་ར། རྗེས་ནས་ངས་འདི་ཚང་མ་ཚུར་བསྡུ་རུབ་བྱས་བྱས་བརྙན་ཐུང་མུ་མཐུད་ནས་ད་འདི་དང་འབྲེལ་བའི་གི་བརྙན་ཐུང་གཞན་པ་བཟོ་དགོས་ཟེར་ལབ་ཡིན། ད་ཁྱོད་ཚོ་བསམ་བསྡད་ཀྱི་ད་འདི་ག་རེ་ར་བཤད་ཡིན་ན་བསམ་གྱི་ཡོད་ཀྱི་ར། ཡིན་ནའི་ད་ད་རིང་འདི་འདྲ་ཆ་བཞག་ན་གལ་ཆེན་པོ་འདྲ་ཆགས་བསྡད་ཡོད། དམིགས་བསལ་གྱི་ཕྱི་རྒྱལ་ཁབ་ཁག་ལ་བསྡད་མཁན། ང་ཡིན་པ་ཡིན་ན་ད་ལྟ་ཨོ་སི་ཀྲེ་ལི་ཡ་ལ་བསྡད་ཡོད་རེད། ཨོ་སི་ཀྲེ་ལི་ཡ་ལ་བཞུགས་མཁན་གྱི་མི་འདྲ་ཡིན་པ་ཆ་བཞག་ན་འདི་ཚོ་ལ་དམིགས་བསལ་གྱི་འབྲེལ་བ་མང་ང་འདྲ་ཆགས་ཀྱི་རེད་བསམ་གྱི་འདུག་ད་འདི་ག་རེ་རེད་ཞུ་བ་ན་ཁྱོད་རང་ཚོས་ཀྱི་ཊའི་ཊལ་ལ་ལྟ་ནས་ཧ་གོ་ཚར་ཡོད། ད་འདི་ག་རེ། ཁང་པ་ཉོས་པ་ཡིན་ན་ད་ང་རང་ཚོས་ཀྱི་ད་ག་འདྲ་འདྲ་ཞིག་ཉོ་དགོས་རེད་ལབ་ཤོག་ད་སི་ཊེབ་ག་འདྲ་འདྲ་རེད། སོ་སོ་སྒང་ནས་ག་རེ་གྲ་སྒྲིག་དགོས་རེད། སུ་ལ་འབྲེལ་བ་བྱེད་དགོས་རེད་ལབ་ཤོག་ར། འོ་འདི་སྒང་ལ་ད་བརྙན་ཐུང་ཅིག་བཟོ་རོགས་བྱེད་བྱེད་དུས་བྱས། ད་རེ་བ་བསྐྱོན་པ་ནང་བཞིན་གྱི་ད་ང་ད་རིང་གཞི་ནས་བཟོས་འདུག་སོ། ད་ལྟ་བར་དུ་བཟོས་མ་ཐུབ་ཀྱི་རྒྱུ་མཚན་གང་ཡིན་ཟེར་ན་ད་ངའི་མི་ཚེ་ནང་ཊར་ནིང་པོ་ཡིན་ཊི་ཤུགས་ཆེན་པོ་ཅིག་སླེབས་རེད། འགྱུར་ལྡོག་ཤུགས་ཆེན་པོ་ཞིག་ཕྱིན། དེ་འདྲ་འདྲ་བྱེད་དུས་ད་ཚང་མ་མཉམ་དུ་ལམ་སང་ལམ་སང་འདྲ་ཞུ་ཡོང་གི་མི་འདུག་དེ་མ་ཟད་དེ་གནས་ཚུལ་དེ་ཚོ་ཡོད་ད་དཔེ་གལ་ཆེན་པོ་འདྲ་ཆགས་བསྡད་ར། བྱས་ཙང་སོ་སོ་གི་ངས་བསམ་གྱི་འདུག་ངས་ཁ་ལོར་ད་ཚོར་གྱི་འདུག་དེ་འདྲ་འདྲ་ཅིག་མ་ཡིན་པ་བྱས་སོ་སོ་རང་གི་བྱེད་རྒྱུ་ཞུ་ར་དེ་ཉམས་མྱོང་བསགས་བྱས་ཨ་ནི་མར་བཤད་ཀྱི་ཡོད་ཅེས་ཞུ་ཡ་ཡིན། ཡིན་ནའི་ད་ཁྱོད་རང་ཚོ་གི་གནད་འགག་ཅིག་ད་བསམ་བློ་ལ་སེམས་ལ་བཞག་ཡ་ཅིག་ལ་ག་རེ་བཤད་ག་རེ་རེད་ལབ་ན། ངས་ལབ་པ་ཆ་ཚང་འགྲིག་གི་ཡོད་པ་ཁྱབ་ཀྱི་མ་རེད། གང་ཡིན་ཟེར་ན་ང་རང་ལ་དེ་འདྲ་ཞིག་བྱུང་བ་ཡིན་ན་ཁྱོད་རང་ཚོ་ལ་དེ་འདྲ་བྱུང་གི་ཡོད་ཧ་གོ་མ་རེད། བྱས་ཙང་ད་འདི་པོ་རོ་ཕེ་ཤ་ནལ་ཨེཌ་ཝའི་སི་གང་ཡང་མ་རེད་ཅེས་ཞུ་ཡ་ཡིན། གལ་སྲིད་དངོས་གནས་ཁོ་རང་སོ་སོ་ཆེད་མངགས་ཀྱི་པོ་རོ་ཕེ་ཤ་ནལ་དེ་ཚོའི་ཆེད་དུ་འགྲམ་ལ་འགྲོ་དགོས་ན་ད་སོ་སོ་པོ་རོ་ཕེ་ཤ་ནལ་ལ་ཨེ་པོ་རོཆ་བྱས་ནས་ཨ་ནི་དེ་ཚོ་སྐད་ཆ་དྲིས་ན་འགྲིག་གི་རེད། དེ་མ་ཡིན་པ་བྱས་ད་མི་ད་ང་རང་ཚོ་བོད་པ་ནང་ཁུལ་ཡིན་པའི་གཞི་བཞག་ནས་ཨ་ནི་ང་ལ་དྲི་བ་དེ་བཏང་བ་ཡིན་ན་ཨ་ནི་ང་ལ་ད་ང་རང་ལ་ལན་ཡོད་རྒྱུ་ཆ་ཚང་ཅིག་རྒྱག་ཐུབ་ཀྱི་རེད། ད་ཁང་པ་ཉོ་སྟངས་དེ་ག་འདྲས་རེད་ཞུ་གི་འདུག་ཡ། དྲི་བ་དང་པོ་དེ་ཁང་པ་ཉོ་སྟངས་ག་འདྲས་རེད། ད་སོ་སོའི་མི་སྒེར་བ་སོ་སོ་དང་པོ་ད་ང་ཁང་པ་ཉོ་གི་ཡིན་ལབ་ཀྱི་བསམ་བློ་དེ་སླེབས་ར། ད་བསམ་བློ་དེ་སླེབས་ཚར་དུས་གང་ལ་གང་འཚམ་ད་སོ་སོའི་གི་དངུལ་ཁང་ནང་ལོགས་ལ་ད་དངུལ་ཡོད་པ་འདྲ་ཅིག་ཁྱབ་ཀྱི་རེད་ཡ། ད་ང་དངུལ་ཡོད། ད་ང་ཁང་པ་ཉོ་ཡ་གྲ་སྒྲིག་ཡིན་ཟེར་ནས་ག་བ་ལ་ཉོ་དགོས་རེད། ག་འདྲས་ཉོ་དགོས་རེད། སུ་ལ་འབྲེལ་བ་བྱེད་དགོས་རེད་ལབ་ཞོར་ར། ད་དེ་ང་རང་རང་གི་ཉམས་མྱོང་གཞི་བཟུང་ལབ་པ་ཡིན་ན། ད་དང་པོ་ང་འདི་བསམ་བློ་བཏང་དུས་དྲང་པོ་བཤད་པ་ཡིན་ན་ད་དང་པོ་བསམ་བློ་བཏང་དུས་དེ་འདྲས་ཀྱི་ང་དངུལ་དེ་འདྲས་གང་ཡང་མེད། ཡིན་ནའི་ང་དང་པོ་ནས་དངུལ་མེད་པའི་དུས་ཚོད་ནས་བསམ་བློ་བཏང་ཡིན་པ། ཨོ་ང་དེ་འདྲའི་དུས་ཚོད་དེ་འདྲས་ཤིག་ལ་ང་ཁང་པ་ཉོ་གི་ཡིན། ཁང་པ་ཉོས་ཚར་བ་བྱེད་ཀྱི་ཡིན། ཡིན་ནའི་ཁང་པ་ཉོས་ཚར་ཡ་ལ་སོ་སོ་གི་ཊར་གེ་ཊི་སྒྲིག་པ་ནང་བཞིན་གྱི་དེ་ལ་དངུལ་དགོས་འདུག་དངུལ་ག་ཚོད་དགོས་འདུག་ལབ་ཞོར་དེ་གཞི་བཟུང་གི་སོ་སོ་གི་ད་དང་པོ་བསམ་བློ་དེ་བསམ་བློ་འཁྱེར་སྟངས་དེ་དཔེ་གལ་ཆེན་པོ་ཆགས་བསྡད་འདུག་ང་ཚོ་ག་རེ་ཡིན་པ་ཡིན་ནའི་གྲ་སྒྲིག་རོགས་དགོས་ད་ད་དེ་བྱས་ལ་ང་དེ་དེ་བྱེད་དགོས་ལབ་ཞོར་ར། འོ་དེ་གི་ད་སོ་སོ་གི་མའིན་སེ་ཊི་དེ་གལ་ཆེན་པོ་ཆགས་བསྡད་ཡོད་དུས་ཡ། ད་ང་རང་པར་སོ་ནལ་སྒང་ལ་བཤད་ཡོད་ད། ད་གཉིས་པ་དེ་ལ་ད་ཊོ་པིག་ད་འདི་སྒང་ལ་སླེབས་པ་ཆ་བཞག་ན། ད་ཁྱོད་རང་ཁང་པ་ཉོ་གི་ཡིན་ལབ་རེད་ཡ། ཁང་པ་ཉོ་གི་ཡིན་ལབ་དུས་ཁྱོད་ལ་དངུལ་ཡོད་རེད་ཡ། དངུལ་ཡོད་རེད་ཅིག་ཁྱབ་དགོས་རེད། ད་དངུལ་ལབ་ན་ད་ང་ཚོ་གི་དེ་ད་ཌི་པོ་ཟིཊ་བྱས། ད་ཁོ་རང་ཚོ་གི་ག་ཚོད་དགོས་ལབ་ཡོད་ན་དེ་གི་ད་སོ་སོ་བརྒྱ་ཆ་དམིགས་བསལ་ད་བརྒྱ་ཆ་5 10 15་ག་ཚོད་ཡིན་པ་ན་དེ་ག་བླུག་ཐུབ་ཡས་ཀྱི་སོ་སོ་ལ་དངུལ་དགོས་ཡས་ཅིག་རེད། ད་དང་པོ་དང་ཤོས་དེ་ལ་དངུལ་ཡིན་གཅིག་མིན་གཅིག་དགོས་རེད་ཡ། སོ་སོ་གི་དངུལ་ཁང་ནང་ལོགས་ལ་དངུལ་དགོས་རེད། ཁང་པ་དང་པོ་ཉོ་མཁན་ཡིན་པ་ཡིན་ན་དངུལ་དགོས་པ་མ་ཟད་དངུལ་ཡོད་པ་གཅིག་པུ་མ་ཡིན་པ་བྱས་ད་སོ་སོ་དངུལ་ཁང་ནང་དངུལ་ཡོད་རེད་ཡ། དངུལ་ཡོད་རྗེས་ལ་ད་ང་ག་རེ་བྱེད་དགོས་རེད་ལབ་ཞོར་ལ། ད་གཉིས་པ་དེ་ལ་ག་རེ་བྱེད་དགོས་རེད། སོ་སོ་གི་ས་ཆ་ག་བ་ལ་དགོས་འདུག་ལབ། ག་ཅི་ལབ་ན་ས་ཆ་ད་ས་བབ་དང་མངའ་སྡེ་ག་འདྲ་འགྲོ་བཞིན་པ་ན་ཆ་ཚང་ལ་ད་ཁང་པ་གི་གོང་ཚད་ཞོར་ལ་དེ་འདྲ་ཡི་མ་རེད། ཚང་མ་མི་འདྲ་མི་འདྲ་འགྲོ་བཞིན་ཡོད། བྱས་ཙང་ད་དང་པོ་དེ་ལ་སེ་ཝིང་བྱས། གཉིས་པ་དེ་ལ་ལོ་ཀེ་ཤན་ག་བ་ལ་དགོས་འདུག་ང་ས་བབ་ག་བ་ལ་དགོས་འདུག་ལབ། ས་བབ་ལྟ་བའི་སྐབས་སུ་ཡོད་ད་དམིགས་བསལ་གྱི་ལྟ་དགོས་ཡ་གལ་ཆེན་པོ་འགྲོ་ཅིག་ཁ་ཆ་དེ་ལབ་པ་ན་ད་དམིགས་བསལ་ནང་མི་ཡོད་མཁན་རིགས་ཡིན་པ་ན། ཊེ་རན་སི་པོ་ཊེ་ཤན་གང་ཡིན་ཟེར་ན་ནང་ལ་མི་ལྔ་མི་བཞི་མི་གསུམ་ག་ཚོད་ཡོད་པ་ན་ཚང་མ་མོ་ཊ་བཏང་འགྲོ་མ་ར་སྤུ་གུ་ཡོད་རེད། བྱས་ཙང་དང་པོ་དེ་ལ་ཊེ་རན་སི་པོ་ཊེ་ཤན་མི་ཌི་ཡམ་ག་འདྲ་འདུག་བྷས་སི་ཊེ་ཤན་ཐག་རིང་ལོས་འདུག་ཊེ་རེན་སི་ཊེ་ཤན་ཐག་རིང་ལོས་འདུག་ལབ་གཅིག་བྱས། གཉིས་པ་དེ་ལ་ཤོ་པིང་སེན་ཊར་དེ་ཚོ་ག་བ་འདུག་ཐག་རིང་ལོས་འདུག་ང་ཚོ་གྷོ་རོ་སི་རི་ཉོ་ས་ཝུ་ལིས་ད་ག་རེ་ཡིན་པ་ཡིན་ན་དེ་ཚོ་ག་བ་ལ་འདུག་ལྟ་དགོས་ཡ་དེ་གལ་ཆེན་པོ་ཆགས་ཏེ། གང་ཟེར་ན་འདི་བར་དུ་ལ་ཁང་པ་ཡག་པོ་ཞིག་རག་ད་ས་ཆ་ཡག་པོ་ཞིག་ལ་ཁང་པ་དཔེ་ཡག་པོ་རག་ཡིན་ནའི་དེ་ཚོ་ཚང་མ་དཔེ་ཐག་རིང་པོ་ཡོད་པ་ཡིན་ན་ད་རེ་དེ་ཚང་མ་ལ་འགྲོ་སོང་མང་ང་ད་ཡ་ཨེཌ་ཨབ་ཆགས་འགྲོ་རེད་ཡ། ང་ཚོ་ ད་ག་ལོར་ལས་ཀ་ཆེན་པོ་ཅིག་བྱེད་དུས་ཆུང་ཆུང་ཆུང་དུ་བསམ་བློ་འཁོར་གྱི་མི་འདུག་དངོས་གནས་བྱས་པ་ན་ད་ཕུགས་རྒྱང་ལ་བསམ་བློ་བཏང་བ་ཡིན་ན་ད་ཆུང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 ་དེ་ཚོ་ལ་བསམ་བློ་བཏང་དགོས་ཡ་ཞུ་ར། འོ་འདི་དཔེ་གལ་ཆེན་པོ་ཆགས་བསྡད་ཡོད། ད་གོ་སི་རི་ཉོ་ས། ཤོ་པིང་སེན་ཊར། ཊ་རན་སི་པོར་ཊེ་ཤན། དཔེར་ན་ལས་ཀ་བྱེད་ས་ཡིན་ན་ཐག་རིང་ལོས་འགྲོ་གི་འདུག་མོ་ཊ་བཏང་ནས་ཐག་རིང་ལོས་འགྲོ་གི་འདུག་སྤུ་གུ་ཡིན་ན་སློབ་གྲྭ་ཐག་རིང་ལོས་འགྲོ་གི་འདུག་ལབ་ཤོག་དེ་ཚོ་ཚང་མ་ལ་ལྟ་ཡ་དེ་གལ་ཆེན་པོ་འདྲ་ཆགས་བསྡད་ཡོད་རེད་ཡ། ད་སོ་སོ་ཕུགས་རྒྱང་ལ་བསམ་བློ་བཏང་མཁན་ཡིན་པ་ཡིན་ན་ད་ཡང་ཁེར་རྐྱང་འདྲ་བྱེད་ར། ལོ་ལོ་ལ་ཁང་པ་བརྗེ་པོ་རྒྱག་མཁན་འདྲ་དང་ཨི་ཀུའི་ཊི་དེ་ཚོ་བེད་སྤྱོད་བཏང་ནས་པོ་རོ་པར་ཊི་ཨིན་ཝེ་སི་མེན་ཊི་བྱེད་བསྡད་མཁན་འདྲ་ཡིན་པ་ཡིན་ན་ལོགས་ཀ་རེད། ད་གཉིས་པ་དེ་ལོ་ཀེ་ཤན་དེ་ད་ག་རང་ཆགས་ས། ལོ་ཀེ་ཤན་བྱས་ཚར་ཡོད་ཅེ་ལ། ཨོ་ད་གལ་སྲིད་ང་ལོ་ཀེ་ཤན་དེ་ལ་ལྟ་ཡ་ཡིན་ན་འདི་གི་ཁང་པ་གི་མི་ཌི་ཡན་པ་རའི་སི་དེ་ག་ཚོད་རེད་ཤག་ལབ་ཤོག་འོ་འདི་ཚང་མ་སྤྱིར་བཏང་ནས་ཨོན་ལའིན་ལྟ་ཡ་ཡོད་རེད་ཡ། དེ་ཚོ་ལྟ་ན་ཡག་པོ་རེད། འདི་ལྟ་བ་ཡིན་ན་སོ་སོ་ལ་ཨའི་ཌི་ཡ་ད་རབ་ལི་ཨའི་ཌི་ཡ་འདྲ་ཅིག་རག་འགྲོ་ར། ང་ལ་དངུལ་འདི་ག་དགོས་འདུག་ལབ་ཡ་གི་ད་སོ་སོ་གི་ཅིག་རག་འགྲོ་ར། དམིགས་བསལ་གྱི་ཨ་ནི་སེ་ཝིང་དགོས་ཡ་གཅིག་རྒྱུ་མཚན་ག་རེ་ལབ་ན་ང་ཚོ་བེང་ལ་ལོན་གཡར་ག་འགྲོ་དུས་ཁྱོད་རང་ལ་སེ་ཝིང་ག་ཚོད་འདུག་ལྟ་ཡི་རེད་ཡ། ལས་ཀ་འདི་ག་འདྲ་འདུག་ལྟ་ཡི་རེད། ད་སེ་ཝིང་ལོ་ཀེ་ཤན་དེ་ནི་སོ་སོ་གི་བ་ཇེ་ཊི་དེ་བ་ཇེ་ཊི་དེ་ག་རེ་ལ་རག་ལས་ཡོད་རེད། ད་ནང་ལོགས་ལ་ང་ཁང་པ་དེ་ལ་ད་ང་རང་གི་ཌི་པོ་ཟིཊ་ག་ཚོད་སྤྲད་ཐུབ་ཡོད་ལབ་ན་སྟོང་ཕྲག་ག་ལ་རེད། ད་50000་སྤྲད་ཡོད་འགྲོ་ཡ། 100000་སྤྲད་ཡོད་འགྲོ། དེ་འདྲ་གི་ད་སོ་སོ་གི་བ་ཇེ་ཊི་ཅིག་ཡོད། འོ་འདི་ཡིན་གཅིག་མིན་གཅིག་སེཊ་ཆོག་ཨ་ནི་གཞན་པ་གཅིག་ཁོང་ཚོ་གི་ག་རེ་ལྟ་ཡི་རེད། ཁྱོད་རང་གི་ལས་ཀ་ག་འདྲ་འདུག་ཕུལ་ཊའིམ་པར་ཊའིམ་ལོ་ག་ཚོད་བྱས་འདུག་ལས་ཀ་བརྟན་ལོས་འདུག་དེ་ཚོ་ཆ་ཚང་ལ་ལྟ་ནས་ཨ་ནི་བེང་གི་ཐག་གཅོད་བྱེད་ཀྱི་རེད། ད་ང་ཚོ་གི་བེང་གི་ཊོ་པིག་འདི་སླེབས་པའི་སྐབས་སུ་ད་ར། མི་མང་ཆེ་ཅིག་ག་རེ་ལ་ད་ཀོན་ཕིའུ་སི་འདྲ་ཆགས་ཀྱི་འདུག་ལབ་ན། ང་རང་ཡིན་སྔོན་མ་ང་ཧ་གོ་མེད་ཡོད། དེ་འདྲའི་མོར་གེཇ་བྷོ་རོ་ཀར་ཡོད་མེད་འགྲོ་ཡོད། ད་ང་ཚོ་སྐྱེས་མ་གི་ལས་ཀ་བྱེད་མཁན་དངུལ་ཁང་དང་ད་མོར་གེཇ་བྷོ་རོ་ཀར་དེ་སྐྱེས་མ་གི་མི་པོ་སི་མེན་འདྲ་ཆགས་བསྡད་ཡོད། ད་ང་ཚོ་སྤྱིར་བཏང་ནས་ཨེག་ཛམ་པལ་བཤད་ལས་སླ་ད་སྐྱེས་མ་མི་དེ་ཆགས་བསྡད་ཡོད། ཨ་ནི་བེང་དང་ཁྱོད་གཉིས་ཀྱི་བར་དུ་ལ་སྐྱེས་མ་ལས་ཀ་བྱེད་མཁན་དེ་མོར་གེཇ་བྷོ་རོ་ཀར་ཆགས་བསྡད་ཡོད། ད་མོར་གེཇ་བྷོ་རོ་ཀར་ཡོད་པ་ཡིན་ན་ག་རེ་ཁྱད་པར་ཡོད་རེད། མེད་པ་ཡིན་ན་ག་རེ་ཡོད་རེད་ལབ་ཤོད་ར། ད་མི་ཁ་ཤས་ཀྱིས་བསམ་གྱི་རེད་ཡ། ཨོ་ང་ཁ་ཐུག་རེད་བེང་ལ་འགྲོ་ནས་སྐད་ཆ་བཤད་ཡིན། བེང་ལ་འགྲོ་ནས་སྐད་ཆ་བཤད་པ་ཡིན་ན་ཨ་ནི་ཁ་རོ་ད་ལས་ཚང་མ་མགྱོགས་པོ་མགྱོགས་པོ་འགྲུབ་ཀྱི་རེད་ལབ་ཤོད་ར། ད་དེ་སྔོན་མ་ང་རང་ཡི་ད་ག་རང་བྱས་ང་མོར་གེཇ་བྷོ་རོ་ཀར་ཡིན་དེ་ཧ་གོ་གོ་མ་ར། ཨ་ནི་ངས་དང་པོ་ང་བེང་གང་བྱུང་མང་བྱུང་ལ་འགྲོ། བེང་ཚང་མ་འགྲོ་ཅིག་འགྲོ་ཡིན་ཡ། ཚང་མ་ཡི་ད་ག་རེ་སློང་གི་འདུག་ལབ་ན་དང་ཤོས་ཁྱོད་རང་གི་པེ་སི་ལིབ་སློང་གི་འདུག་ཡ། ལས་ཀ་བྱེད་ས་ད་གླ་ཆ་རག་རྒྱུ་ཡི་པེ་སི་ལིབ་ཤོད་ར། པེ་སི་ལིབ་དེ་སློང་གི་འདུག་ཨ་ནི་ཁྱོད་རང་གི་སེ་ཝིང་བེང་སི་ཊེ་ཊི་མེན་ཊི་འོ་དེ་ཚོ་དེ་གཉིས་ལ་གཞི་བཞག་ནས་ཨ་ནི་ཁོང་ཚོ་གི་ལབ་ཡོད། ཨོ་ཁྱོད་བེང་ལ་བེང་ནས་དངུལ་འདི་ག་རག་ཡ་རེད་ཤག 400000་རག་ཡ་རེད་ཤག 200000་རག་ཡ་རེད་ཤག 3་རག་ཡ་རེད་ཤག་ག་ཚོད་ཡིན་པ་ན་འདི་རག་ཡ་རེད་ཤག་ལབ་རབ་ལི་ཅིག་སྤྲད་ཀྱི་རེད་ཡ། ཨ་ནི་སོ་སོ་བེང་གི་ལབ་རྒྱུ་དེ་སོ་སོ་ལ་ཉུང་དྲགས་ད་མ་ཁ་ལོར་འདང་གི་མེད་པ་འགྲོ་ཆ་བཞག་ན་ཨ་ནི་སོ་སོ་ཨུ་ཚུགས་རྒྱག་ག་འགྲོ་ས་གལ་དམིགས་བསལ་ཡོད་མ་རེད་ཡ། ད་མོར་གེཇ་བྷོ་རོ་ཀར་ཡོད་པ་ཡིན་ན་ག་རེ་ཁྱད་པར་ཡོད་རེད་ལབ་ན། སྤྱིར་བཏང་མོར་གེཇ་བྷོ་རོ་ཀར་དེ་ཚོ་འགྲོ་ཆ་བཞག་ན་ང་ཚོ་ཨ་འདྲ་བསམ་གྱི་ད། ཨོ་ད་མོར་གེཇ་བྷོ་རོ་ཀར་ཅིག་གླ་བ་ཡིན་ན་ང་ཚོ་གི་གླ་ཆ་སྤྲད་དགོས་རེད། སོ་སོའི་སྦ་ཁུག་ནས་དངུལ་སྤྲད་དགོས་རེད་ལབ་ཡ་ཆོག་ར། འོ་དེ་འདྲ་གི་བསམ་བློ་ཞིག་སླེབས་ཀྱི་ད། ད་མོར་གེཇ་བྷོ་རོ་ཀར་ཡོད་པ་ཡིན་ན་སོ་སོའི་སྦ་ཁུག་ནས་དངུལ་ག་གེ་སྤྲད་དགོས་མ་རེད། གང་ཡིན་ཟེར་ན་མོར་གེཇ་བྷོ་རོ་ཀར་ཁོ་རང་ཚོ་ལ་ག་རེ་རག་དགོས་རེད། ད་ང་ཚོ་གི་ད་ལོ་30་ཡིན་ན་ལོ་15་ཡིན་ན་རེད། བེང་གི་ལོན་གྱི་དུས་ཚོད་སྤྲད་རྒྱུ་ཤོད་ར། དེ་བར་དུ་མོར་གེཇ་བྷོ་རོ་ཀར་དེ་ང་ཚོ་ལྟ་ནས་དེ་ང་ཚོ་གི་ཕའི་ནན་ཤལ་སྒང་ལ་འབྲེལ་བ་བྱས་ད་བེང་དང་ཁང་པ་གི་དཔེ་ཆ་གཡར་རྒྱུ་ཤོད་ར། འོ་དེ་གཉིས་ཀྱི་བར་ལ་ལས་ཀ་བྱེད་མཁན་དེ་མོར་གེཇ་བྷོ་རོ་ཀར་ཆགས་འགྲོ། ད་དང་པོ་ཁང་པ་མ་རག་སྔོན་ནས་ཁྱོད་མོར་གེཇ་བྷོ་རོ་ཀར་ལ་འབྲེལ་བ་བྱེད་ཐུབ་ན་ཡག་པོ་རེད། གལ་སྲིད་སོ་སོ་དུས་ཚོད་ཞེ་དྲག་མེད་རྒྱུ་བྱས་ར། ཨ་ནི་བརྟན་པོ་བྱས་ཁྲིམས་སྒང་ནས་ཡག་པོ་ཞིག་འགྲོ་ཐུབ་ཡ་བྱས་སོ་སོ་མ་འོངས་པ་དཀའ་ངལ་མ་འཕྲད་ཡ་གི་ཆེད་དུ་མོར་གེཇ་བྷོ་རོ་ཀར་ཡོད་པ་ཡིན་ན་ཡག་པོ་ཡོད་རེད་ཡ། ད་མོར་གེཇ་བྷོ་རོ་ཀར་ཅིག་གླ་བ་ཡིན་ན་ད་གླ་ལབ་དུས་སོ་སོ་དངུལ་ག་གོ་ཞིག་སྤྲད་ཡོང་མ་རེད། ད་མོར་གེཇ་བྷོ་རོ་ཀར་གྱིས་ག་བྱེད་ཀྱི་རེད། ཁྱོད་རང་ལ་དང་པོ་ཡིག་ཆ་མང་པོ་ཞིག་འཁྱེར་ཤོག་ལབ། བེང་གི་སི་ཊེ་ཊི་མེན་ཊི་འཁྱེར་ཤོག་པེ་སི་ལིབ་འཁྱེར་ཤོག་ཁྱོད་ལས་ཀ་ག་འདྲ་རེད། ད་ཨིན་ཕོར་མེ་ཤན་དཔེ་མང་པོ་རྒྱག་ང་ཡོད་རེད། དེ་མ་ཟད་ཁྱོད་རང་གི་སི་ཊི་ཛན་ཡིན་པས། པར་མ་ནེན་ཊི་ཡིན་པས། ཊེམ་པོ་ར་རི་ཡིན། སི་ཊུ་ཌེན་ཊི་བི་ཟ་ལ་ཡོད། ག་རེ་ཡོད་ལབ་ཤོད་ར། ད་དེ་ཨིན་ཕོར་མེ་ཤན་གང་ས་ཀ་ལེག་ཊི་བྱེད་ཀྱི་རེད་ཡ། མཚམས་རེ་ག་རེ་ཡོད་ལབ་ན་མོར་གེཇ་བྷོ་རོ་ཀར་ཁོང་ཚོ་གི་དཔེ་ཌི་ཊེལ་འགྲོ་གི་རེད་ཡ། པ་རའི་ཝེ་སི་གང་ས་འགྲོ་སྔོག་གི་རེད་ཡ། སྔོག་དུས་མཚམས་མཚམས་ད་སོ་སོ་དེ་ཨིན་སི་ཀིའུ་ར་ཕིལ་བྱེད་ཀྱི་རེད་ད། ཡིན་ནའི་འདི་ཁོ་རང་ཚོ་གི་འགྲོ་སྟངས་ཁྲིམས་དང་ཁྲིམས་ལུགས་ཀྱི་ད་འགྲོ་སྟངས་གང་ཡིན་ཟེར་ན་ཁོང་ཚོ་པོ་རོ་ཕེ་ཤ་ནལ་ཅིག་རེད། ཡིན་ནའི་ད་འདི་ལབ་དུས་དང་པོ་མོར་གེཇ་བྷོ་རོ་ཀར་ཡག་པོ་གདམ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཡ། འགན་འཁྱེར་ཐུབ་མཁན་ཅིག་ཕར་སྐད་ཆ་བཤད་ན་བདེ་བོ་ཡོད་རྒྱུ། ཁྱོད་རང་གི་དྲི་བ་ག་རེ་ཡོད་ནའི་བཏང་ཐུབ་ན་ད་བཏང་ཐུབ་ཡ་ཅིག་བྱས་ཙང་ཕར་ཕྱོགས་དེ་གི་སོ་སོ་གི་ད་དྲི་བ་དེ་ཚོ་ལ་ལན་རྒྱག་ཐུབ་མཁན་མི་དེ་འདྲ་ཞིག་གླ་ཐུབ་པ་ཡིན་ན་ཡག་པོ་རེད། ད་སོ་སོ་མོར་གེཇ་བྷོ་རོ་ཀར་རག་ཚར་ཡ། གང་ཟེར་ན་ད་མོར་གེཇ་བྷོ་རོ་ཀར་རག་ཚར་གི་ད་སི་ན་རི་ཡོ་ཞུ་ར་འོ་འདི་བསམ་དང་། མོར་གེཇ་བྷོ་རོ་ཀར་རག་ཚར་བའི་རྗེས་ལ་ག་རེ་བྱེད་ཀྱི་རེད། ཁོ་རང་ཚོ་རུ་ཆ་བཞག་ན་ད་ལེན་ཌར་དཔེ་མང་པོ་མཉམ་དུ་འབྲེལ་བ་ཡོད་རེད། 50 60་དེ་འདྲ་མཉམ་དུ་འབྲེལ་བ་ཡོད་རེད་ཡ། ད་ང་ཚོ་ཡིན་ན་བེང་སོ་སོ་ཧ་གོ་རྒྱུ་གོ་རྒྱུ་གོ་རྒྱུ་དེ་ཚོ་ལ་འགྲོ་གི་ར། དེ་ཚོ་འགྲོ་དུས་ཨ་ནི་སོ་སོ་ལ་དངུལ་དེ་ཏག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 ་འགྲོ་ཅིག་ད་ག་རེ་འདོད་པ་ཁེངས་པ་ཅིག་རག་གི་མི་འདུག་ད་མོར་གེཇ་བྷོ་རོ་ཀར་དེ་ཚོ་གིས་ག་རེ་བྱེད་དགོས་རེད། ཁོ་རང་ཚོ་ལེན་ཌར་དཔེ་མང་པོ་ཁ་ཤས་ད་དཔེ་ཤ་བེང་མེད་རྒྱུ་ཅིག་དང་ཡང་དཔེ་ཤ་གཡར་དེ་གཉིས་ཀྱི་ཀམ་པ་ནི་ཡང་འདྲ་བའི་ཡོད་རེད་ཡ། ཧོམ་ལོན་གཡར་མཁན་ད་ལོན་གཡར་དེ་གཉིས་ཀྱི་ཀམ་པ་ནི་ཡང་འདྲ་ཡོད་རེད། ཨོན་ལའིན་ཕི་ཛི་ཀ་ལི་དེ་ཨོ་ཕིས་འགྲོ་བ་དང་ཨ་འདྲ་འགྲོ་ཁེ་ཡོད་མ་རེད་ད། ཡིན་ནའི་ཁོ་རང་ཚོ་བི་ཧའིན་ཌི་ད་སིན་ལས་ཀ་བྱེད་མཁན་དཔེ་མང་པོ་རེད། འོན་དེ་འདྲའི་འབྲེལ་བ་དཔེ་མང་པོ་རེད། ཨ་ནི་ང་ཚོ་ཕི་ཛི་ཀ་ལི་འགྲོ་ཡ་ཡོད་རྒྱུ་གི་བེང་མང་པོ་ཞིག་དང་ འོ་འདི་ཚོ། Excuse me. འོ་འདི་ཚོ་ཚང་མ་འབྲེལ་བ་ཡོད་རེད། དེ་ཡོད་དུས་ག་རེ་བྱེད་ཀྱི་ལབ་ན། མོར་གེཇ་བྷྲོ་ཀར་ཁོ་རང་ཚོ་ཁལ་ཀུ་ལེཊ་བྱེད་སྟངས་ཡོད་རེད། ཁོ་རང་ཚོ་གིས་ད་དང་ཤོས་དྲི་བ་ག་རེ་བཏང་གི་རེད། ཁྱོད་རང་གི་དམིགས་ཡུལ་ག་རེ་ཡིན། དངུལ་ག་ཚོད་དགོས་ཡོད་ལབ་ཤོད་ར། འོ་ཡ། ད་ཁོ་ཚོ་གིས་དང་ཤོས་དེ་དྲི་བ་ག་རེ་བཏང་གི་རེད། ཁྱོད་རང་གི་དམིགས་ཡུལ་ག་རེ་ཡིན། ཁང་པ་ཉོ་ཡ་ཡིན་པས། ཡུ་ནིཊ་ཉོ་ཡ་ཡིན་པས། ཨ་པཱརޓ་མེན་ཊ་ཉོ་ཡ་ཡིན། ཊའུན་ཧའུ་སི་ཉོ་ཡ་ཡིན། ག་འདྲ་ཡིན་པས་འགྲོ་ལབ་ཡོད་རེད། ཨ་ནི་དེ་ནས་ཁྱོད་ཀྱི་བ་ཇེཊ་ག་རེ་ཡིན་པས་ལབ་རེད། ད་ག་ཚོད་ད་ཁང་པ་གོང་ག་ཚོད་ཀྱི་ཆེ་བ་ཉོ་ཡ་ཡིན་ལབ་ཤོད་ར། ད་འབུམ་ལྔ་དྲུག་བདུན། ད་དེང་སང་ད་དཔེ་གོང་ཆེན་པོ་ཆགས་ད། དེ་ལས་ད་ཁྱོད་རང་གི་བེང་ནས་ག་ཚོད་ཨེགས་པེག་བྱེད་ཀྱི་ཡོད་འགྲོ་ལབ། ད་དཔེར་ན་ཆ་བཞག་ན་སོ་སོ་ལ་ང་འབུམ་ལྔ་ཨེགས་པེག་བྱེད་ཀྱི་ཡོད། བེང་ནས་ང་ལ་འབུམ་ལྔ་གཡར་ཐུབ་ཡས་ཀྱི་ང་རེ་བ་རྒྱག་གི་ཡོད། ཨ་ནི་སྐུ་ཞབས་དེ་ང་ལ་ཤུགས་རྒྱག་རོགས་བྱེད་ད་འགྲོ་ལབ། ད་སོ་སོ་གི་ཕར་ཌི་མཱནཌ་བྱེད་པར་ང་ཚོ་བེང་ལ་འགྲོ་བ་ཡིན་ན་བེང་གི་ཁོ་རང་ཚོ་གི་ཕར་ལ་ད་ཨི་ཝེ་ལུ་ཨེཊ་བྱེད་རྒྱུ་ད་ཅིག་ཁལ་ཀུ་ལེཊ་བྱེད་རྒྱུ་ཞུ་རང་འདི་ཁ་ཐུག་གོ་ར་དྲིས་ར། ཨོ་ཁྱོད་འདི་ག་སྨད་མི་འདུག་དགོངས་དག་འགྲོ་ལབ་ཡོད་རེད། ཨ་ནི་བྷྲོ་ཀར་དེ་ཚོ་ཡིན་པ་ཆ་བཞག་ན་ཁོང་ཚོ་གི་བེང་ཚང་མ་ལ་འབྲེལ་བ་བྱེད་ཡོད། ཨ་ནི་ང་ལ་ཁ་ལའེ་ཡེན་ཊི་དེ་འདྲ་ཞིག་ཡོད། སི་ཅུ་ཨེ་ཤན་འདི་འདྲ་འདི་འདྲ་རེད། སེ་ཝིང་འདི་ག་ཡོད་རེད། ཨ་ནི་ལས་ཀ་དེ་འདྲ་རེད། བརྟན་པོ་རེད། ཅིག་ཡོད་ར། ཨེ་ནུ་ཨལ་ཨིན་ཀམ་འདི་ག་འདི་ག་རེད་ལབ། ད་ཚང་མ་ཁལ་ཀུ་ལེ་ཤན་འདི་ས་མ་རི་འདྲ་ཞུ་ར། ཚང་མ་བེང་ལ་སྤྲད། བེང་གི་འདི་བརྒྱུད་བྱས་ཨ་ནི་ཨི་ཝེ་ལུ་ཨེཊ་བྱས། ཨོ་ཁེ། ད་འདི་ག་ཀེ་པེ་སི་ཊི་འདི་ག་འདུག་ད་འདི་ལ་ག་ལབ་ཡོད་རེད། བོ་རོ་ཝིང་ཀེ་པེ་སི་ཊི་རེད། བོ་རོ་ཝིང་ཀེ་པེ་སི་ཊི་འདི་འདི་ག་འདུག་ལབ། ད་ཁོང་ཚོ་ལ་གཡར་ཐུབ་ཡས་འདི་ག་འདུག་འགྲོ་ལབ། ཨ་ནི་མོར་གེཇ་བྷྲོ་ཀར་གྱིས་ག་རེ་བྱེད་ཀྱི་རེད། འདི་ནང་ལོགས་ནས་ཡག་ཤོས་འདི་ཡར་སྟོན་གྱི་རེད། ཡག་ཤོས་འདི་སྟོན། ཨ་ནི་ལབ་ཡོད་རེད། ཨོ་ཁེ། ད་ང་ཚོ་ལ་ཨོབ་ཤན་འདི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 ་འདུག་ཁྱོད་ག་འདི་ལ་འགྲོ་ཡ་ཡིན་ལབ་ཤོད། ད་དེ་མེད་འདི་ད་ཐག་གཅོད་བྱས་ཚང་མ་སོ་སོ་བྱས་རེད། ཨ་ནི་བྱེད་དུས་སོ་སོ་ད་དེ་ཀོན་ཕིའུ་སི་བྱས་འགྲོ་ད་མགོ་མ་ཚོས་ད་ཨ་འདྲ་འགྲོ་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་མོར་གེཇ་བྷྲོ་ཀར་ལ་སྐད་ཆ་དྲི་དགོས་རེད་ཡ། ཕར་དྲི་བ་བཏང་། དྲི་བ་བཏང་ནས་ཁོང་ཚོ་ག་འདྲ་ཞིག་དགོས་རེད། ཁྱོད་ཕར་དྲི་བ་བཏང་དུས་ཚུར་ལན་རྒྱག་ཐུབ་མཁན་ཞིག་ལན་རྒྱག་རྒྱུ་དེ་སོ་སོ་འདོད་པ་ཁེངས་མཁན་ཁེངས་ཡ་གི་ཡ་ལན་དེ་འདྲ་འགྲོ་ཅིག་ད་མོར་གེཇ་བྷྲོ་ཀར་ཡག་པོ་ལ་དེ་འདྲ་འགྲོ་ཞེ་བ་རྒྱག་དགོས་རེད་ཡ། ཨ་ནི་ཁོང་ཚོ་གི་དུས་སུ་ཚང་མ་ལེགས། ད་དཔེར་ན་ཁྱོད་ལ་གདམ་ག་གསུམ་ཡོད། གསུམ་ནི་ཨ་ནི་གསུམ་ཆ་ལ་ཨ་འདྲ་ལེར། ཨོ་ཁེ། གདམ་ག་དང་པོ་དེ་ལ་པེ་ཤ་ད་དཔེ་ཡག་པོ་རག་གི་འདུག་ཁྱོད་རང་མགོ་ནས་ཤིག་རག་གི་འདུག་ཡིན་ནའི་ཨིན་ཊ་རེསི་རེཊ་དཔེ་ཆེན་པོ་འདུག་ལབ་ཤོད་ར། གཉིས་པ་དེ་ལ་པེ་ཤ་ཏིས་ཅིག་ཉུང་ང་རག་གི་འདུག་ཡིན་ནའི་ཨིན་ཊ་རེསི་རེཊ་དེ་དང་ཤོས་དེ་ཉུང་ང་འདུག་འགྲོ་ཡ། གསུམ་པ་དེ་ཡིན་ན་ཁྱོད་རང་གི་བ་ཇེཊ་ལ་དཔག་གི་ཏག་ཏག་རེད་ཤག་ཡིན་ནའི་ད་ཨིན་ཊ་རེསི་རེཊ་དེ་ཡར་མར་འགྱུར་བ་ཐེབས་ཀྱི་དེ་འདུག་འགྲོ་མི་འདུག་ད་ཅིག་ད་ཁོ་རང་ཚོ་གི་ད་ཁྱོད་ལ་ཨོབ་ཤན་གང་ཚ་སྤྲད་ཀྱི་རེད། ད་དུས་ག་འགྲོ་ཆ་ཡིན་ལབ་ན་དང་པོ་ད་ཁྱོད་རང་ཁང་པ་དེ་བེང་ནས་ལོན་རག་གི་བསམ་བློ་གཏོང་གི་ཡོད་པ་ན་ད་ཨིན་ཊ་རེསི་རེཊ་ཚང་མ་མཐོ་བོ་ཡོད་རེད་ད་ར། ཡིན་ནའི་ཁྱོད་རང་གི་ཊར་གེཊ་དེ་འབུམ་ལྔ་རེད་ཡ། བེང་གཞན་པ་ཚང་མ་གི་འབུམ་གསུམ་གསུམ་གསུམ་གཡར་གྱི་ཡོད་རེད། ཡིན་ནའི་ཨིན་ཊ་རེསི་རེཊ་5%རེད་འགྲོ་ལབ་ད་ར། བེང་གཅིག་གིས་ཁྱོད་ལ་འབུམ་ལྔ་གཡར་གྱི་ཡོད་རེད་ཡ། འབུམ་ལྔ་གཡར་གྱི་ཡོད་རེད། ཡིན་ནའི་ཨིན་ཊ་རེསི་རེཊ་ཡ་6.5རེད་ལབ་རེད་ཡ། ད་འདི་སྐབས་སུ་ཁྱོད་རང་ལ་དགོས་ཡ་དེ་ག་རེ་ཤག 6.5ཨིན་ཊ་རེསི་རེཊ་ཡིན་རྒྱུ་གི་ལོན་འདི་དགོས་ད། ད་དེ་དུས་ཁྱོད་བསམ་ན་ཨོ་ཁྱོད་ཨིན་ཊ་རེསི་རེཊ་ཆེན་པོ་འདུག་ང་དེ་ཆུང་ད་འགྲིག་ས་མ་རེད་བསམ་ནས་ཨ་འདི་བཞིན་བེག་ཨབ་བྱས་ཡ་ན། ཁྱོད་རང་ད་ལོན་སོ་སོ་ལ་དགོས་ཡ་གི་ལོན་ཆུ་ར་འདི་རག་གི་མ་རེད་ཡ། འདི་ལབ་དུས་ད་ཨའི་ཌི་ཡལ་འགྲོ་དེ་ག་རེ་ལབ་པ་ཡིན་ན་ད་ར། ད་བེང་སུ་གིས་ཁྱོད་ལ་ཡ་པེ་ཤ་མང་ཤོས་དེ་གཡར་གྱི་འདུག་འོ་འདི་བེང་ནས་དང་ཤོས་ད་ཁྱོད་ཚོ་དེ་གང་ཚ་ཨེ་པུ་རུབ་བྱ་བ་ཆོག་ཨེ་པུ་རུབ་ཆགས་པ་ཡིན་ན་ད་ར། ཨེ་པུ་རུབ་ཆགས་ཚར་ཡི་ར། རྗེས་ནས་ད་ཁྱོད་བེང་དེ་མཉམ་དུ་ཟླ་བ་གསུམ་འགྲོ་བཞི་འགྲོ་ལྔ་འགྲོ་དྲུག་ད་ཁོང་ཚོ་ཁྱོད་རང་གི་མོར་གེཇ་བྷྲོ་ཀར་ལ་ལབ་ཡ་སྐུ་མཁྱེན་ངས་དེ་ཨི་ཝེ་ལུ་ཨེཊ་བྱེད་རོགས་བྱེད་ད་ཟེར། ཨ་ནི་བེང་གཞན་པ་འཚོལ་རོགས་བྱེད་ད་ལབ་ཤོག་རི་ཕའི་ནན་སི་བྱེད་ནི་ད་ཨིན་ཊ་རེསི་རེཊ་ཆུང་ང་ཡོད་རྒྱུ་འདི་འཚོལ་རོགས་བྱེད་ད་ལབ། ད་ག་ཡིན་ཟེར་ན་དང་པོ་ཁྱོད་གོམ་པ་བཙུགས་དགོས་རེད་ཡ། དངུལ་རག་དགོས་རེད། བེང་དེ་གི་ད་ཨིན་ཊ་རེསི་རེཊ་མཐོ་བོ་འདུག་ལབ་འདི་བསྡད་པ་ཡིན་ན་ད་ར། ཨ་ནི་ཁྱོད་རང་གི་དངུལ་འདི་ལ་དཔག་གི་གཡར་མཁན་རག་གི་མ་རེད། གཡར་མཁན་མ་རག་པ་བྱས་རེད། ཨ་ནི་དུས་ཚོད་དུས་ཚོད་ལ་ཨིན་ཊ་རེསི་རེཊ་ཡར་མཐོ་རུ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 ་འགྲོ། ག་ཚོད་ཀྱི་ཨིན་ཊ་རེསི་རེཊ་མཐོ་བ་འགྲོ་ཡ་ན་བོ་རོ་ཝིང་ཀེ་པེ་སི་ཊི་དེ་ཉུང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 ་འགྲོ་གི་རེད་ཡ། བྱས་ཙང་དང་ཤོས་ཁ་ཕྱོགས་ལ་སོ་སོ་མར་ཀེཊ་ལ་སླེབས་ཐུབ་ཡས་ཀྱི་ཐབས་ཤེས་བྱོས། ད་ཨ་འདྲ་ལབ་ད་ཁྱོད་ལ། ཨོ་ཁེ། ད་བེང་འདི་གིས་ང་ལ་6.5%ལ་སྤྲད་འདུག་ང་འོ་འདི་ལེན་གྱི་ཡིན་ལབ། ད་འདི་མཉམ་དུ་ཀོན་ཊེག་གང་ཚ་འགྲོ་འགྲོ། ཁྱོད་རང་ལ་ག་རེ་རེད་ལབ་ན་པི་རི་ཨེ་པུ་རུ་ཝལ་ལེ་ཊར་རེད་ཡོད། བེང་གིས་ད་པི་རི་ཨེ་པུ་རུ་ཝལ་ག་ལབ་ལབ་ན་བེང་གིས་ཁྱོད་ལ་གེ་རན་ཊི་སྤྲད་འོ། ཨོ་ཁེ། མོ་ལ་ཁང་པ་ཅིག་རག་པ་ཡིན་ན་ཝི་དིན་འདི་བ་ཇེཊ་འདི་ནང་ལོགས་ལ་ཡོད་རྒྱུ་གི་ཁང་པ་ཞིག་རག་པ་ཡིན་ན་ང་ཚོ་ཨེ་པུ་རུབ་ཡོད། མོ་ལ་པེ་ཤ་གཡར་ཡ་ཡིན་ལབ་ཤོད་ར། འོ་འདི་ཡོད་ད། ད་དེ་ཅི་ལ་གཞི་ནས་ཁྱོད་ཁང་པ་འཚོལ་ག་འགྲོ་རེད་ཡ། ཁང་པ་འཚོལ་ག་འགྲོ་རེད། དེ་མེད་ན་སོ་སོ་ཉིད་ནས་ཊར་གེཊ་ཡོད་རྒྱུ་འགྲོ་བྱེད་ད། ཨོ་ང་ཁང་པ་དེ་འདྲ་ཞིག་རེད་རག་སོང་། དེ་དེ་འདྲ་དགོས་འདུག་ད་ཁོང་ཚོ་གིས་གང་མགྱོགས་མགྱོགས་པོ་རོ་སེ་སི་བྱེད་ཐུབ་ན་ཡག་ཤོས་རེད། བྱེད་མ་ཐུབ་པ་ཡིན་ན་ད་ར་ཨ་ནི་རི་ཡལ་ཨེ་སི་ཊེཊ་ཚོ་ག་རེ་བྱེད་ལབ་ན་སུ་གིས་ཨོ་ཕར་མང་ང་སྤྲད་འདུག་སུ་འགྲམ་ད་ཁ་ལོར་ག་ཚོད་ཀྱིས་མགྱོགས་པ་ཚར་གྱི་འདུག་འོ་འདི་བསམ་བློ་བཏང་ནས་ཡ་ཁང་པ་ཤོར་འགྲོ་རེད་ཡ། ད་འོ་འདི་གི་ཁང་པ་ལྟ་ག་མ་འགྲོ་སྔོན་ནས་ཡ་པི་རི་ཨེ་པུ་རུ་ཝལ་ཡོད་པ་ཡིན་ན་ཡག་པོ་རེད། པི་རི་ཨེ་པུ་རུ་ཝལ་རག་ཡ་ལ་ཁྱོད་རང་གི་ཁང་པ་གོང་ག་ཚོད་ཆེ་བ་ཅིག་འགྲོ་དགོས་ཡོད། བེང་གི་ལོན་ག་ཚོད་དགོས་ཡོད་ལབ་ཤོད། དེ་ཚོ་ཚང་མ་ཡ་ད་པི་རི་སའི་སི་ལི་ཧ་གོ་ན་ཡག་པོ་རེད། ད་པི་རི་སའི་སི་ལི་ད་ཧ་གོ་མ་རབ་ལི་ཧ་གོ་ན་ཡག་པོ་རེད། དེ་གཞི་བཟུང་གི་བེང་གིས་ཁྱོད་ལ་འབུམ་ལྔ་གཡར་འོ་ལབ། ཁྱོད་ལ་ ཁྲི་ལྔ་རུ་ཤོར་ཡོད། ཁྲི་ལྔ་ལབ་དུས་ད་འབུམ་ལྔ་དང་ཕྱེད་ཀ་རུ་ཆགས་ས། འབུམ་ལྔ་དང་ཕྱེད་ཀ་དེ་གི་དེ་ལ་དཔག་པའི་གི་པོ་རོ་པར་ཊི་ཅིག་འཚོལ་དགོས་རེད་ཡ། རག་ས་ཡི་ར་པོ་རོ་པར་ཊི་ཅིག་གནང་འགྲོ། གནང་འགྲོ་དུས་སྐབས་སུ་དེ་ནང་ལོགས་ལ་ཕོམ་ཤོག་རྒྱག་ཡ་མང་པོ་འགྲོ་ཤོར་ཡ། སོ་སོ་གི་expression of interest སྟོན་དགོས་རེད། ཨ་ནི་initial deposit ག་ཚོད་བྱེད་ཐུབ་ཡོད། ཨ་ནི་ཉི་མ་ག་ཚོད་ནང་ལོགས་ལ་དེ་བེང་གི་ལས་ཀ་དང་ཚང་མ་བྱེད་ཚར་ཡོད། ཁང་པ་ག་དུས་སྤོ་ཡ་བསམ་སྟངས་ཡོད་ལབ་ཤོག་ཨ་ནི་ཕོམ་རྒྱག་ཡ་མང་པོ་ཤོར། དེ་ཚང་མ་རྒྱག་ད་ག་རང་རྒྱག་ཚར་བ་ད་ལམ་སང་མོར་གེཇ་བྲོ་ཀར་ལ་བཏང་དགོས། སོ་སོ་བྱས་པ་ན་དེ་ཚང་མ་ཁྱེར་ནས་བེང་དེ་ལ་འགྲོ་ཅིག་ལས་ཀ་ང་ཚོ་སོ་སོ་རྒྱུག་བསྡད་པ་ར། དེ་མ་ཡིན་པ་ད་དེ་ཚང་མ་རག་ཚར། ད་རག་ཚར་ཡོད་རྗེས་ལ་ཨིན་ཕོར་མེ་ཤན་དེ་གང་ཚ་མོར་གེཇ་བྲོ་ཀར་ལ་བཏང་། ཨ་ནི་མོར་གེཇ་བྲོ་ཀར་གྱི་ལས་ཀ་འགོ་བཙུགས། བེང་མཉམ་དུ་འབྲེལ་བ་བྱས་འགོ་བཙུགས་འགོ་བཙུགས་ཨ་འདྲ་བྱས། ཨ་ནི་རི་ཨེལ་ཨེས་ཊེཊ་དང་མོར་གེཇ་བྲོ་ཀར་ཁོ་རང་ཚོ་འབྲེལ་བ་བྱེད་ཀྱི་རེད། ཨ་ནི་ཁོང་ཚོ་ད་བེང་དང་ཚང་མ་གི་མཉམ་དུ་འབྲེལ་བ་བྱེད་དེ་ཉིན་ཞུ་རང་དེ་ད་ལྟ་མོར་གེཇ་བྲོ་ཀར་ཞུ་རང་དེ་རང་ཆགས་འགྲོ། དེ་མ་ཡིན་པ་ན་དེ་གི་མ་ལས་ཀ་ད་ཡ་མ་རྒྱུག་རྒྱ་ཚང་མ་སོ་སོ་བྱེད་དགོས། ད་འོ་འདི་མདོར་བསྡུས་འགྲོ་ཅིག་རེད་ཡ། ད་འདི་ཚར་བའི་རྗེས་ལ་ད་ར་ད་ཁྱོད་བེང་གི་ཨེ་པུ་རུབ་བྱས་ས་ཁང་པ་སོ་སོ་འདོད་པ་གང་རག་ཚར་ཅིག་བྱས་ར། འདི་ཚར་ཚར་བའི་རྗེས་ལ་འདི་རྗེས་ལ་ཡང་པོ་རོ་སེ་སི་དེ་མང་པོ་འགྲོ་ཅིག་ཡོད་རེད་ཡ། འོ་འདི་ངས་བི་ཌི་ཡོ་བྱས་ནས་གཞན་པ་ཞིག་བཟོ་དགོས། ཨ་ནི་འོ་འདི་ན་ངས་ཡང་བསྐྱར་ཡང་བསྐྱར་ད་ཁ་ལོར་ཁྱོད་ཚོ་དྲི་བ་འགྲོ་ཡོད་ན་ངས་འདི་ན་ཨེཌ་བྱས། ཨ་ནི་ཁང་པ་དེ་ཨེ་པུ་རུབ་ཆགས་ཚར་ཉོས་ཐག་གཅོད་བྱས་ཚར་བའི་རྗེས་ལ་ཨ་ནི་ག་རེ་བྱེད་དགོས་མེད་དེ་ཚང་མ་ངས་རྗེས་ནས་ལབ་པ་ར། འདི་ནང་གི་ཌོ་ཀུ་མེན་ཊི་ཞིག་འདུག་ཌོ་ཀུ་མེན་ཊི་ཚོ་ཚང་མ་ཡོད་ད་ག་ལབ་རེད། ལེ་ཊེ་སི་ཊི་དང་ཨེ་ཌེ་རེ་སི་དང་ཚང་མ་ཨབ་ཌེ་ཊི་ཡོད་རྒྱུ་ཞུས་ན་ཡག་པོ་རེད། དེ་མ་གཏོགས་ཡ་ཆུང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 ་དེ་འདྲ་ལ་ཁོ་ཚོ་གི་ཕར་ཚུར་བེག་ཕོར་བེག་ཕོར་བྱེད་དེ་དེ་ལབ་དུས་བེང་ནང་ལོགས་ལ་ད་ལོན་ཡ་གི་ལའིན་སྒྲིག་ཡོད་རེད་ཡ། ལའིན་སྒྲིག་ཡོད་དུས་དཔེར་ན་ཁྱོད་དང་པོ་སླེབས་ནས་ད་རིང་དེ་ལ་ཨེ་སེ་སི་བྱེད། ཨེ་སེ་སི་བྱེད་དུས་ཁྱོད་ཡིག་ཆ་གཅིག་ཚང་ཡོད་མ་རེད། ཡིག་ཆ་དེ་ཚང་མི་འདུག་ལབ་ནས་མར་རི་ཇེག་བཏང་གི་རེད། རི་ཇེག་བཏང་དུས་མོར་གེཇ་བྲོ་ཀར་ལ་སླེབས་རེད། མོར་གེཇ་བྲོ་ཀར་གྱིས་ཁ་ཅིག་རེད་ཁྱོད་ལ་བཏང་གི་རེད། ཡང་ཁྱོད་ཀྱི་ཡིག་ཆ་དེ་ཕར་སྤྲད། མོར་གེཇ་བྲོ་ཀར་ལ་སྤྲད། ཡང་མོར་གེཇ་བྲོ་ཀར་ཡང་འགོ་ནས་བང་སྒྲིག་བསྡད་པ་རེད། ཨ་ནི་བཞིན་དེ་དུས་ཚོད་རྫོགས་དུས་ཚོད་རྫོགས་ཨ་ནི་རེ་བྱེད་དུས་ཡོད། ད་མཚམས་མཚམས་སོ་སོ་ཁང་པ་རག་ད་སོ་སོ་ཁང་པ་ནང་འགྲོ་རྒྱུ་ཞུ་རང་འོ་དེ་ཤོར་ཡ་གི་ཉེན་ཁ་དཔེ་ཆེན་པོ་ཡོད་རེད་ཡ། བྱས་ཙང་འོ་ནི་ཨ་འདྲ་འགྲོ་རེད། ད་ངས་གང་མགྱོགས་མགྱོགས་འགྲོ་ཞིག་ལ་ཊ་རའི་བྱེད་ཡ། སྤྱིར་བཏང་ད་ལྷོད་ལྷོད་བཞིན་ལབ་ན་ད་ར་ད་མང་པོ་ལབ་ཡ་འདུག་འོ་འདི་གི་བི་ཌི་ཡོ་དཔེ་མང་པོ་རུ་ཆགས་རེད། ད་འོ་འདི་ད་རིང་ད་ག་རང་མཚམས་བཞག་ར། ཨ་ནི་སང་ཉིན་ད་ངས་འདི་རྗེས་ཀྱི་བི་ཌི་ཡོ་འདི་ནང་ལོགས་ད་ང་ཚོ་ཁང་པ་ཉོས་ད་ཨེ་པུ་རུབ་ཆགས་ཚར་བའི་རྗེས་ལ་ག་རེ་བྱེད་དགོས་རེད་ལབ་ཤོག་འདི་ངའི་བི་ཌི་ཡོ་གཞན་པ་འདི་ནང་ལ་བཟོ་དགོས་ཞེས་ལབ་ཡིན། ཨ་ནི་ཚང་མ་ལོ་ལ་གཟིགས་གནང་བ་ཐུགས་རྗེ་ཆེ། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་བྱེད། ཨ་ནི་ཁྱོད་རང་ཚོ་ད་ལྟ་བར་དུ་སབ་སི་ཀ་རའིབ་བྱས་མེད་པ་ཡིན་ན་སབ་སི་ཀ་རའིབ་བྱེད་རོགས་བྱེད། ཐུགས་རྗེ་ཆེ། ཨ་ནི་བ་ལ་ཀོ་མེན་དང་འདི་ཡོད་པ་ན་བ་ལ་ཡིན་གཅིག་མིན་གཅིག་བྲིས་རོགས་བྱེད། ད་བི་ཌི་ཡོ་དང་འབྲེལ་བའི་གི་དྲི་བ་ག་རེ་ཡོད་པ་ན་བ་ལ་བྲིས་བཞག་ད་མཆན་ག་རེ་ཡོད་ན་གཅིག་བྲིས་བཞག་ད་ར། གལ་སྲིད་ངས་ཧ་གོ་ཡ་ཅིག་ན་འདི་ཚང་མ་ངས་ཁྱོད་ཚོ་ལ་འགྲེལ་བཤད་རྒྱག་དགོས་ཞེས་ཞུ་ཡིན། ཨ་ནི་ད་ག་རང་འགྲོ་བཞིན་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས།